Gaga family. Good morning, guys. Hi, Gaga family. As always, ང་དང་པོ་རེད། འཛིན་གྲྭ་ནང་སླེབས་ཡིན་ད་ལྟ་རང་ང་། So རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ག་སླེབས་ཡིན། བརྙན་ཐུང་འགོ་བཙུགས་ཀྱི་ཡིན། དེ་རིང་གི་བརྙན་ཐུང་དེ། Coffee time, morning. ཞོགས་ཇ། ང་ད་ལྟ་རང་ག་སློབ་གྲྭ། ཞོགས་ཀའི་སློབ་གྲྭ་འདི་ཚར་སོང་། ད་ང་ད་ལྟ་ནང་ལ་ལོག་བསྡད་ཡོད། ད་ང་ནང་ལ་ལོག་ཁ་ལག་ཅིག་ཟ། ཨ་ནི་ཡང་ཉིན་གུང་རྒྱབ་སློབ་གྲྭ་འགྲོ་དགོས་རེད། ཡ་མཇལ་མཇལ་ཡོང་། ང་ལས་ཀ་བྱེད་པ་ལ་ལས་ཀ་བྱེད་པ་རེད། 倒车呀。 ད་རིང་མི་མང་པོ་རེད། ད་ང་ཉིན་གུང་སློབ་གྲྭ་ལ་མར་འགྲོ་དུས་ཉིན་གུང་སློབ་གྲྭ་ལ། So ནང་ལ་ཏིས་ལྷོད་ལྷོད་བྱས་བསྡད་ཡིན་པ་ཆུ་ཚོད་གཅིག་ད་ང་ནང་ལ་མར་སློབ་གྲྭ་ཐོན་དུས་ཡོད། ནི། ད་དགོང་དག་ད་སློབ་གྲྭ་སློབ་གྲྭ་འགྲོ་ལ་བསྡད་རྒྱུ་རོ་ཕིལ་བྱེད་སོང་། ད་བྱས་མེད་ད་ཌེ་ལི་བི་ལོག་ལ་ནན་ཏི་ར་ད་ང་རང་གར་ཅིག་ཡོད་དུ་སྡོད་ར་མི་ར། ཨོ་ཁེ། མཇལ་ཡོང་། ང་ཚོ་བསྡད་ས་དེ་རྒྱལ་ས། རྒྱལ་ས་ཆུང་ཆུང་ཞིག་མ་བསྡད་མར་སྦ་ར་གང་ཅི་མ་བསྡད་མར། འདི་འགྲོ་དེ་ད་དེ་ནས་ཡང་། ཨོ་ཁེ་ད་དེང་སང་ལས་ས་སླེབས་སོང་། གྲོགས་བྲལ་དེང་སང་ལས་ང་སླེབས་ཡོད། Gaga family ལབ། Hi, Gaga family. ང་། ང་། སློབ་གྲྭ་ལ། སློབ་གྲྭ་ལ། འགྲོ་ཡིན་ལབ། འགྲོ་ཡིན། སྐྱིད་པོ། སྐྱིད་པོ། བྱུང་སོང་ལབ། བྱུང་སོང་། འོ། གཞན་པ་ག་རེ་བྱིན་གྱི། པི་ཏ་པི་ཏ་ལབ་བཏང་ད། No. བཏང་ད་མ་པི་ཏ། No. བསྟན་འཛིན། མ་མི། ཨ་མ་ལོ་ལོ། ཨ་མ་ལོ་ལོ། ཁ་ཡ་ལོ་ལོ། ཁ་ཡ་ལོ་ལོ། ནོར་ལ་སླེབས་ཡོང་། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་བཞུགས། སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་འདི་མཉམ་དུ་ལེན། འདི་ཚོ་བཤད་སྟངས་ད། དཀའ་ལས་ཡོད་ཁ་ཟེར་ཡ། བསྟན་འཛིན། སློབ་གྲྭ་སྐྱིད་པོ་བྱུང་སོང་མ་མ། Good. Two and three. Two and three, no. One and two. One, one. ཕ་གི་ཕ་གི་བིལ་ཌིང་ཆེན་པོ་ཞིག་འདུག་ངའི་རྒྱབ་ལོགས་ལ། འོ་འདི་འདི་རེད། སློབ་གྲྭ་རེད་སློབ་གྲྭ། སློབ་གྲྭ་འདི་རེད། ལས་ཀ་ཁ་ཅིག་སློབ་གྲྭ་འདི་སློབ་སྦྱོང་བྱེད་ས་བརྗོད་ར་འོ་འདི་འདྲ་རེད། Seven. འདི་སེ་ཝེན་མ་རེད་ཨ་མ། འདི་གཅིག་རེད་གཅིག། One. གཅིག། Five. Five. ད་ལས་ས་འགྲོ། Wow. རང་མགོ་མཐོན་པོ་ཡོད་ཡོད་རེད་ཁྱོད་ར་ལྟ། མཚམས་མཚམས་ཡང་ཁོ་རྙོག་དྲ་རྫུན་མ་བཤད་ཡོད་ད། ལྟེ་བའི་དེ་ཡོད། ཁྱི་དེ་ག་ཚིག་གོ་མ་གཏོགས་ནང་ལོགས་ཅི་ག་ཡོད་མ་རེད་ད། མཚམས་མཚམས་ཁོ་དོག་ལོ་རློན་པ་འདྲ་བོ་འདྲ་ཁོ་ཚོ་ཕྱི་ལོགས་ལ་ཁྲིད་བྱས་ཏེ་དོག་ལོ་རློན་པ་ཆགས་ད། འདི་ཚུར་ལས་དེ་བླུག་གོ་རེད་ཡ། སྙིང་རྗེ་ཕྲུ་གུ་ཚང་མ་ཁྱི་གོ་ར་ད་ཨིན་ཁྱི་དེ་བོར། ཞོགས་པ་ཁྱི་ཡོད་མ་རེད་ཅི་ག་ཡོད་མ་རེད། ཨ་ནི་ཡ་ཡ། བདུན་ཕྲག་ལ་ཉི་མ་གཅིག་ཡོད་རེད་ཡ། འོ་དེ་ཚོ་ཁོ་ཚོ་ཤིང་ནགས་ནང་ཁྲིད་གོ་རེད་ཡ། འདི་འཁྱམ་འཁྱམ་སྤུ་གུ་ཡ། ད་ཕྱི་ལོགས་ད་ཧ་ལ་གོ་རེད། ཁོར་ཡུག་བེ་ཧ་གོ་ཡ་ཆེད་དུ་ཁྲིད་གོ་རེད་ཡ། ཁྲིད་དུས་གོ་སོ་ཨ་ནི་ནས་ཕོར་པ་ད་ཁ་ལག་ཟ་ས་གི་སྣོད་ཆས་ཚང་མ་བླུགས་ཁོ་ལྟེ་བའི་ནང་ལ་ཡ། ཁོ་རང་ཁ་ཅིག་སྤུ་གུ་ག་ཅིག་ཡ། ཆུ་བཏུང་ས་ད་ཚང་མ་བླུགས། གཞན་པ་ཉི་མ་ཉི་མ་གཞན་པ་ད་དེ་ག་ཁྱི་དེ་གོ་རེད་ཨིན་གི། ར་མ་མ། བསྟན་འཛིན་ར། ཡ། Red, orange, yellow, green, blue, ཨ་ནི། purple, pink, and white. ཨོ་ཁེ། ཨ་ནི། Orange. ཨོ་ཁེ། ཨ་ནི། Shut up. ཡག་པོ་བྱིན་ལ་ད། Sit up. Shut up. And bend over. Bend over. ཨ་མ་མ་མ་སྙིང་རྗེ་ལ་དེ་དག་པ་སྙིང་རྗེ་ལ་དེ་དེ་ད་རླུང་ཟེར་ད་རླུང་། དེ་དེ་ད་ཨ་མ་ལ་ལོ། དེ། ཨ་མ་སྙིང་རྗེ་ལ་རླུང་རླུང་རླུང་ཟེར་རླུང་གེར། ཨ་མ་རླུང་ཟེར་ཟེར་ཨ་མ་ལ། ཨོའི། དེ་དེ་ད། ནས་ཨ་སྐད་ཞིག་དེ་ཚོ་ཤོད་ད། དེ་ཨ་མ་རླུང་ཟེར་ཟེར། དེ་དེ་ད། ཀྲོག་གསུམ་ངས་སྤུག་དེ། ཀུན་གྱི་ཤུམ་ནི། རླུང་ཟེར་ཟེར་ཨ་མ་རླུང་ཟེར་ཟེར། ཡ། དེ་དེ་ད་ཨ་མ་རླུང་ཟེར་ཟེར། ག་ཅི་རླུང་ཟེར་ཟེར་ལ་ད་ལ་ད། Why? Daddy. Daddy རླུང་། Daddy རླུང་ཟེར་ཟེར། ཡ། ཨོ་ཁ་ལ་ལ་རེ་གོ་ར་ད་ད་རང་ད་ང་ཚོ་གི་ནང་གི་གཡས་གཡོན་ད་ད། དགོང་དག་ཆ་ཚ་བཞག་ལེ། དགོང་དག་གི་བིའུ་དེ། ཚང་མ་ལྟ་ལོ་སི་ར་ཆི། ད་འདི་ང་ལས་ཀ་རེད། བང་ལོ་ཝན། Guys, ད་ང་ད་ལྟ་རང་ནང་སླེབས་ར། ད་ཁ་ལག་བཟོས་ཡིན་ར། ཨ་ནི་འབྲས་ཕ་ག་བཙུགས་བཞག་ཡོད། ཨ་ནི་ད་ལྟ་ད་ལི་བཟོས་ཡིན། ཀུ་ཀར་ལ་ཇཇ་མ་བྱས་ལོ། ཀུ་ཀར་འདི་ཡ་ཝ་ཤི། ཁྱེད་རང་ཚོ་ཀུ་ཀར་དེ་འདྲས་ཡོད་ན་ཧའོ་ཀིན་སི་ཁ་ཅིག་ད་རྒྱ་གར་ཅིག་ཡོད། ཨ་ནི་འདི་ཡོད་ན་ར་འདི་བ་ལ་ཌིཤ་ཝ་ཤར་ནང་མ་བླུགས་ལོ། ཌིཤ་ཝ་ཤར་ནང་བླུགས་ན་ཨེ་འདྲ་ཆགས་ཡོད་འདུག་དེ། འདི་དག་གི་མི་འདུག་ཡ། ལས་སླ་བོ་ཡོད། ད་ད། འདི་གཙང་མ་གཙང་མ་གཙང་རྐྱང་ད་ཡིན་ནའི་ཚོ་མཐོང་གི་འདུག་ཨེ་འདྲ་ཆགས་ཀྱི་འདུག་ཡ། ཨ་ནི་ཁྱེད་རང་ཚོ་འདི་མ་བླུགས་ལོ། རྒྱ་གར་ནས་གལ་སྲིད་ཧའོ་ཀིན་སི་དེ་འདྲས་ང་ང་བྱས་ཡ་བྱས་ཧའོ་ཀིན་སི་དེ་འདྲས་ཡོད་ན། I mean pressure cooker ཡོད་ན་ཡོད། ཨ་ནི་བ་འདི་ཐོ་འདི་ཧ་ཡང་བཀྲུ་ས་འདི་ཐ་ལིང་བཀྲུ་ས་ན་མ་བླུགས་ལོ། ཡོད་ཡོད་ཤི་ན་ཚོ་ཆགས་ཀྱི་འདུག་སོ་ད་ང་ད་ལྟ་འབྲས་ད་ལི་བཟོས། དེ་རིང་ཡ་སིམ་པལ་བཟོས། ཁ་ཅིག་ལ་ན་ཡོད་ཡོད་མང་པོ་བཟོས་འདྲ། ང་གཟུགས་པོ་མི་འདུག་གཟུགས་པོ་ཐང་ཡོད་ཆེ་ཚ་ཤི་ཡ། ཨ་ནི། ད་ང་རང་གི་ག་རེ་བྱེད་ཀྱི་ཡོད་ལབ་ན། ངེད་ཀྱི་ཏིས་ཁྱེད་རང་ཚོ་ལ་སྟོན་དགོས་ར། སྤུ་གུ་ཡོད་མཁན་ཚོ་ལ་དམིགས་བསལ་གྱི་ཡོད། ང་ད་ལི་བཟོས་དུས་ཡོད་ག་རེ་བྱེད་ཀྱི་ཡོད་ལབ་ན། འབྲས་ད་ལི་བཟོས་ན་སྤྱིར་བཏང་གི་སྤུ་གུ་ཡོད་ཡག་པོ་ཟ་གི་རེད་ཡོད། ག་རེ་བྱེད་ཀྱི་ཡོད་ལབ་ན་ཡ་སྤུ་གུ་ཚོ་སྙིང་རྗེ་ད་ཚལ་འདྲ་བོ་འདྲ་བཟོས་ན་ཟ་རོགས་བྱེད་ཀྱི་མི་འདུག་སྤུ་གུ་ཁ་ཤས་སྤུ་གུ་ཁ་ཤས་ད་ཡོད་ཡག་པོ་ཟ་འདུག་སྤུ་གུ་ཁ་ཤས་ཨོལ་མོསི་མང་ཆེ་ཟ་རོགས་བྱེད་ཀྱི་མི་འདུག་ངས་ག་རེ་བྱེད་ཀྱི་ཡོད་ལབ་ན་ཁྱེད་རང་ཚོ་ལྟོས་རོགས། ད་ང་ད་ལི་བཟོས་འོར་ད་ར། འདི་མིག་སེར་ནང་ལ་ར་དང་པོ་ཊོ་མེ་ཊོ་གཏུབ་ནས་བླུགས་ར། ཊོ་མེ་ཊོ་ཨེ་འདྲ་ཁོ་ར་ད་ལི་ནང་བླུགས་ན་སྤུ་གུ་ཟ་རོགས་བྱེད་ཀྱི་མི་འདུག་ཁ་ནས་མར་ཨ་ལ་སྟོན་གྱི་འདུག་འདི་མཉམ་དུ་འབྲས་ད་ལི་མར་སྟོན་ཤེས་ཀྱི་འདུག་ང་མིག་སེར་ནང་དང་པོ་ད་འདི་བླུགས་ར། འདི་ཅན་སྔོ་ཡོད། སྔོ་སྔོ་ཕི་རེ་ཤི་ཡོད། སྔོ་ཕི་རེ་ཤི་འདི་བླུགས་ཀྱི་ཡོད། སྔོ་ད་མང་མདོག་ད་ཡོད་མ་ར། མིག་སེར་བཏང་བཞག་ན་ཏིས་མ་ཏིས་ཆགས་མ་ར། སྔོ་མང་བླུགས་ཤེས་ཡོད། ཁ་ཅིག་ན་ན་སྤུ་གུ་གི་གཟུགས་པོ་ལ་ཡི་སྔོ་ཚོད་པའི་སྐོར་བ། ད་འདི་ང་རང་གི་དེ་ག་སྤུ་གུ་ལ་སྤྲད་སྟངས་ཊེག་ནིག་འདྲ་བོ་རེད་ད། དམིགས་བསལ་ཞུ་སྦྱང་བྱ་རྒྱུ་འདྲ་གང་མ་རེད་ཡོ། ཨེ་འདྲ་འདྲ་བོ་བྱས་ན་ཨ་ནི་སྤུ་གུ་གི་མི་འདྲ་ཟ་གི་འདུག་ཡོ། ཊོ་མེ་ཊོ་དང་སྔོ་བླུགས་ཚར་སོང་། ཨ་ནི་ཚ་ར་བ་ར་མང་པོ་མ་བླུགས་ལོ། སྤུ་གུ་ཟ་གི་མ་རེད། འདི་གཉིས་བླུགས་ར། ཨ་ནི་འདི་སྒང་ལ་ཆུ་ཏིས་ཤིག་བླུགས་ར། ཆུ་ཏིས་ཤིག་བླུགས། ཨ་ནི་ད་འདི་མིག་སེར་བཏང་ར། ངས་ཁྱེད་རང་ཚོར་སྟོན་འོ་ལོ། ཡང་སྤུ་གུ་ཡོད་མཁན་ཚོ་ཏིས་ཕན་ཐོགས་རེད་བསམ་གི། ཨ་འདི་བླུགས་ར། ཨ་ནི་ཁ་རྒྱབ་ར། ལོག་བྱེད་ར། འདི། ཨོ་ཁེ། ད་ཚར་སོང་ཨ། ཅི་ཟ། ད་དེ་ཡོད། ངས་ཁ་ཅིག་ཡོད་ལོག་ཨ། ད་ད་ལི་དེ་ཁྱོད་དེ་ཤོ། ང་ད་ལི་བཙུགས་ཡ་ང་ཁྲ་ས། ཅི་ཟ། ད་དེ། ད་དེ་ཤི་མི་ན་ད་ཊོ་མེ་ཊོ་ར། ད་དེ་སྤུ་གུ་ཧ་འོང་མ་ར་དེ་ངས་ཨེ་འདྲས་བཞིན་ད་ལི་ན་བླུགས་ཤིག་ཡོད་ཨ་དེ། དེ། ལུས་ས། ད་འདི་དམིགས་བསལ་གྱི་སྤུ་གུ་ཡོད་མཁན་ཚོ་ལ་ཡིན་ད་ཡོ། མི་རྒན་པ་ད་ཟ་གི་ར། ཨེ་འདྲས་སོ་སོ་རང་ཟུར་ནས་བཙོས་ནས་ཟ་གི་ར། ཨེ་ཆ་ས། བ་ཏེ་མ་མི་ད་ཨེ་ཆ་ས། ད་དེ་སྔོ་ད་ད་སྔོ་འདི་ཁ་ས་ད་ལི་རྡོ་ད་ད་ཞིམ་མདོག་ཁ་བྲལ་ད་ད། ཅི་ས་ད་འདི་ཡ་ཁྱེད་རང་ཚོ་ཡ་བསམ་སེ་མ་ད་ལི་གྲོ་པར་ལག་བསམ་སེ་ཨེ་འདྲས་ཅི་ཡོད་མ་རེད་ལོ། ཡོད་ཡོད་གྲོ་ཞིམ་པོ་ཅིག་རེད། ད་ངས་དེ་འདྲ་འདི་ན་ཅི་གང་བླུགས་ཡོད་མ་ད་ཚྭ་བྱས་ད་ལི་བྱས་ཨ་ནི་ད་འདི་ཊོ་མེ་ཊོ་དང་སྔོ་སྣུར་རྒྱུ་འདི་བླུགས་ཡོད་ར། ད་ང་ཤ་མེ་ཏིས་བླུག་གི་ཡིན་ར། ད་ལི་ལ་པ་ཡི་ཤ་མེ་ཏིས་བླུག་འདི་གྲོ་ཆེན་པོ་ལི་རེད་ཡ། འདི་བྱས། ང་ཀེམ་ར་འཇུ་ངེས་མེད་ར། ང་ཐུ་མ་ཡི་སྟོན་མི་འདུག་ད་ཨེ་འདྲ་ཅན་ཏིས་བླུག་གི་འདུག་ལོ། ག་སེ་ཏིས་བླུག་ར། ཏིས་བླུག་ས། ད་ནེག་སི་ཡ་ཀི་ཀོ་མེན་སོ་སི་ཡ། ཀི་ཀོ་མེན་སོ་སི་ཏིས་བླུག་ར། གྲོ་ཆེན་པོ་ཞིག་འདི་ཚོ་ཡ། ཁྱེད་གནོད་གི་མ་རེད་ཡ། འདི་ཚོ་ཏིས་ཏིས་ཏིས་བླུག་ན་ཡ། མང་པོ་བླུག་ཡ་མ་ད་ཚེ་ཡོད་ར། ཆ་ས་ད་ད་ལི་རྡོ་ད་ཁྱེད་ཚོ་སེམས་པ་ལ་ཡོད་ཡོད་ལྗང་ཁུ་ཆགས་ཡོད་བསམ་གོ་ཨེ་འདྲ་ཡོད་མ་རེད་ཡ། སྟོན་ན་ཡ་དེ། ད་འདི་ཚོས་ར་ཨ་མ་ཨེ་འདྲ་གྲོ་ཆེན་པོ་ཆགས་ཡོད་དེ་ཡ། ཨ་ནི་བྱུང་ན་མར་ཏིས་བླུག་ར། དེ་ང་བླུག་གི་ཡིན། ད་ང་ལག་པ་ཀེམ་ར་འདི་ཡོང་མི་འདུག་ཡ། ད་འདི་མར་དེ་བླུག་གི་ཡིན་པ། མར་ཏི་མང་པོ་བླུག་མེད་དེ། འདི་ག་སма བླུག་མེད། སི་ལའི་སི་ཆུང་ཆུང་བྱེད་ཡ། གྲོ་ལས་ཀྱི་འདུག་ཡ་ཁ་ནང་ལ་ཡ། འོ་འདི་བྱས། ཨ་ཚར་ད། ཚ་ངན་བླུག་ཚར་ར། ཚར་ཡོད་གྲོ་ཆེན་པོ་བྱེད་ཁྱེར་སྤུ་ཡ་བྲལ་ཟེར་ཡ། སྤུ་གྲོ་ནང་ལ་ཚད་པའི་དལ་རེད་ད། ད་འདི་ཚོ་ཡ། འོ་འདི་འདྲ་རེད། ཨ་ནི་ངས་ཁྱེད་རང་ཚོར་ཊིབ་སི་ཆུང་ཆུང་ཅིག་ལབ་ཤེས་ད། དམིགས་བསལ་གྱི་སྤུ་གུ་ཡོད་མཁན་ཚོ་ལ་ཡ། སྤུ་ཁ་ཤས་ཁ་ལག་ཟ་ཁག་པོ་ད་ཚེ་དམིགས་བསལ་ཚེ་ཟ། ངས་དེང་སང་འབྲས་དལ་ཡོད་ཡོད་པོ་ཟ་ཡོད་ད་ར། ཚེ་ཟ་ཡོད་དཀའ་ལས་ར། ཨ་ནི་ཚེ་དོན་དག་ལ་འབྲས་དལ་བའི་མ་སྟོན་ལི་ཡི་དོ་ཟ་ཡི་མི་ད། འོ་འདི་ང་ནི་ཉོབ་ཀུ་དུ་ཡ། ཨེ་འདྲ་བཟོས་བྱས་ན་ཧ་འོ་མི་ད་ད་ལི་ན་རྒྱུ་འགྲུག་ར། ད་དེ་ཚོས་ས་ར་ངས་སྟོན་གོ་ལོ། A few moments later. གའི་སི་ད་ངས་ཡ། ཨོ་ཁེ་གའི་སི་ད་ངས་ད་ལི་སྟོན་གོ་ད་ལི་ཚ་སུ་དེ། ད་ལི་ཡ། ནོར་མལ་འགྲོ་རེད་དེ། ད་འདི་ནང་ལ་ཡ་ཚེ་ད་ཚང་མ་ལ་སླེབས་ཚར་ད་ཡ། ཨ་ནི་སྤུ་གུ་ཟ་གི་ར་ཡ། དེ། དེ་ང་ཚོ་ན་ད་ལི་ནག་པོ་བཟོས་ཡ། ངས་ཨ་ཅེ་ད་ལི་ནག་པོ་དང་སེའུ་མིག་སི་རེད་ཡ། ཁོ་ག་ཁྲེར། སྤུ་གུ་ཁ་ཤས་ཡང་ད་ལི་ནག་པོ་ཟ་ཡ་ཁག་པོ་བྱེད་ཀྱི་རེད་ད་ཡ། ད་ལི་དམར་པོ་མ་འདུག་ཡ། དེ་ཅི་ག་མཐོང་ད་ནོར་མལ་འགྲོ་རེད་ད་ལི་ཡ། ད་འདི་ནང་སྔོ་ད་ཚང་མ་སླེབས་ཚར། གྲོ་པར་སླེབས་ཚར། སོ་ད་ག་ནི་ཁ་ལག་ཟ་ཡ་ཡིན་ལོ། ཨ་ནི། ཕ་མ་ཚང་མ་ལོ་ལ་ཨ་ནི་སྤུ་གུ་ཚེ་ཟ་གི་མེད་ན་ཨེ་འདྲ་ཅིག་བཟོས། ད་དེང་སང་དེ་འབྲས་ད་ལི་ཟ་ཡ་རེད། ད་གིན་འབྲས་ད་ལི་དང་སྔོ་དང་མིག་སི་བྱེད་ས་འོ་དེ་ཟ་ཡ་རེད་དེ། དེང་སང་། དེང་སང་ཞིམ་པོ་དེ། ཡ། ད་ལྟ་ཁྱོད་རང་འདི་ཚང་མ་ཟ་གི་རེད་ཁོ་ཡི། ད་ཁོ་ཡི་ཚང་མ་ཟ་རེད་དེ། ལ་གཅིག་པུ་ལྷག་ར་མ་མ། ཞིམ་པོ་དེ། ཞིམ་ཐག་ཆོད་ཤག་ཁྱོད་རང་ད་ད། ཚུ་ད་ད་ཨ་མ་གུཌ། ཁ་ལག་ཞིམ་པོ་བྱུང་ཟེར་དེ། མིག་དེ་ལྟ་སྐད་ཆ་བཤད་དུས་ཞིམ་པོ་བྱུང་ཟེར། ཨ་ཧ་མ། ཡང་སྐྱོད་དགོས། ཝན་མོར་དགོས། ཨོ་ཁེ། གྲོགས་རྒྱ་སོ་ད་ཡིན་གྱི་མང་པོ་བླུགས་ཡིན་པ། དེ། ག་འདྲ་ཡག་པོ་ཟ་ད། ད་སྔོ་དེ་ར་ཚེ་སོན་ཟུར་ལ་སྤྲད་ཡོད་ན་ཟ་ཧོར་མ་རེད། སོ་ཡ་ད། You want to say something, my viewers, YouTube? So, I'm a new student here, and I work here for internships, and he is my F&B manager, and this is Dragon Schatz. It's a Chinese style restaurant in Rotkreuz. So yeah, this is a really good restaurant, and like everything here goes very smoothly, and the dinner is always fine dining here. So And you have to say like, subscribe, share, okay? Yeah, so please like, subscribe, and share my manager's channel. The Gaga family. Yeah. The Gaga family. The Gaga family, yeah. Gaga family.